ཁེ། ཀྲི་ཧྲུའུ་ཆེན་མོ་ཀྲང་ལགས། ཁྱོད་འཇིགས་འཇིགས་སྐྲག་མི་བྱེད་དང་། ང་ཚོས་འདི་ན་ཡུན་རིང་སྒུག་ཟིན་ཡ། ཨེ། ལོ་ཐང་མིང་གིས། གྲོགས་མོ་ཚོ་ཟ་མ་ཟ་དུས་གཏན་འཁེལ་ཡོད་མ་རེད། འདི་སྒུག་ཚད་བྱས། དེ་སྒུག་ཚད་བྱས་ནས། དེ་ནས། མི་ཚང་མ་འཛོམས་ཚར་དུས་ང་ཚོ་འོང་ཟིན་ཡིན། རེད། རེད། ཧྲུའུ་ཅི་ཝང་ག་ན་ཡོད། ཨོ། ཧྲུའུ་ཅི་ཝང་གིས་ཁྱོད་ཡུན་རིང་སྒུག་དེ་ཏག་ཏག་ཐུག་ཟིན་ཨ། རྫོང་གི་དཔོན་པོ་ཤང་ནང་ལྟ་སྐོར་བཙལ་བྱུང་། ཁོས་རྫོང་གི་དཔོན་པོ་མཉམ་པོ་གྲོང་ནང་བུད་དེ། རེད་དེ་ཁོས་ང་ལ་ངས་ཁྱོད་སྣེ་ལེན་གྱིས་ཟེར། ཁོ་མགྱོགས་པ་བཙལ་ཟེར། ཡང་མིན་ན། ཁྱོད་ངའི་གཞུང་ལས་ཁང་ནང་འདུག་ཚད་གྱིས། འདི་འདྲ་བྱེད། ང་རླངས་འཁོར་ནང་འགྲོ་ནས་སྒུག་འདུག་གལ་སྲིད་ཁོ་ཆུ་ཚོད་ཕྱེད་ཀ་ལས་ད་རུང་ཚུར་བཙལ་མ་འོང་ན། དེ་ནི་ང་སང་ཉིན་བཙལ་འོང་། ཨ་རོ། ཀྲི་ཧྲུའུ་ཀྲང་ལགས། ཁྱོད། ཀྲང་ཞའོ་ང་མཐོང་ཆུང་བྱེད་ལེ་ཨེ་ཡིན། ཤོང་དུས་གཞུང་ལས་ཁང་གི་ཀྲུའུ་རིན་མཐོང་ཆུང་བྱེད་ལེ་ཨེ་ཡིན། གལ་སྲིད་འདི་འདྲ་ཡིན་ན། ངས་ཅི་ཅི་མི་ཤེས། ང་ཁ་སྐོར་ནས་བུད་འགྲོ་ལེ། ངས་ཟེར་ཀྲུའུ་རིན། ང་གཉིས་ངོ་ཤེས་ནས་ཡུན་རིང་རེད། ཅི་ཟེར་ན་ང་ཀྲང་ཞི་ཕིང་། མི་དེ་འདྲ་ཡིན་རེད་དོ། ཁྱོད་ངའི་ཁང་པའི་ནང་ལ་འདུག་ཚད་བྱེད་མི་སྲིད། དེ་ནི་ང་མཐོང་ཆུང་བྱེད་ལེ་མ་རེད་དོ། འདི་འདྲ་ཡིན་ན། ཁྱོད་རླངས་འཁོར་ནང་སྒུག་སྡོད། ངས་བཙལ་དུ་ཡོང་མདོག་བྱེད་ལེ་རེད། རང་སྡུག་རང་ཉོ་ཡིན། ཨེ་རེད། ཀྲུའུ་རིན་ཀྲུའུ་ཅི་རེད་དེ། ངའི་སྐད་ཆ་སྙན་པོ་མེད་ནའང་། ཡ་ད་འགྲོ། འགྲོ། ཨ་རོ། ཀྲི་ཧྲུའུ་ཀྲང་ལགས། ཁོ་ཚོ་མཉམ་པོ་ནང་ལ་བཅར་ཐོན་ཁོ་ཚོ་ཁོ་ཚོ་ལེན་མི་དགོས། ཨ་རོ། ཁྱེད་ཚོ་ཧྲུའུ་ཅི་ཝང་སྒུག་སྡོད་ཨ། ང་ཀྲུའུ་རིན་གཞུང་ལས་ཁང་ནང་རྒྱུགས་ཚད་འདུག་ཨ་རོ་ཀྲང་ལགས། ངས་ཁྱོད་ལ་དོན་དག་ཅིག་ཡོད། དྲི་རྩད་བྱེད་དགོས། ཁྱོད་ཚོ་གྲོང་སྡེའི་གཞུང་ལམ་ཟབ་མོའི་དོན་དག་དེ་ཁྱོས་ལས་ལེ་ཡིན། ངས་མ་ལས་ན་ཆུང་རུ་དོ་ནང་ཞིག་ཕར་ཡོང་དུས་རང་ལ་འགྲོ་ཐབས་མེད་གི། དེ་ནི་ཁྱོས་མགྱོགས་པ་རེད་གི་རེད་མིན་ལས་གི་རེད། དེ་མིན་ན་ད་ལོ་ཁྱོད་ཚོ་གྲོང་སྡེ་ལ་ཡོད་མ་རེད། དེ་ཡིན་མ་རེད། དེ་ནི་མགྱོགས་པ་འགྲོ། ངའི་མཉམ་པོ་འགྲོ། ཁོ་ཚོ་ཚང་མ་འགྲོ་ཚར་དུས་ང་ཚོ་གཞུང་ལས་ཁང་ལ་འགྲོ་ན་ཡང་ཇ་ཅིག་འཐུང་སྨན་ཅིག་ད་སོ། རེད་རེད། རེད་རེད། འགྲོ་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 འགྲོ། ཀྲི་ཧྲུའུ་ཀྲང་ལགས། ཁོ་རྒྱུ། ཧྲུའུ་ཅི་ལིའུ་ཁོ་ཚོ་གྲོས་མཐོ་དེ་ཟེར་སོང་། འདི་འུར་སྒྲ་ཅི་བྱེད་ལེ་རེད། ངས་འུར་སྒྲ་རྒྱག་ཟིན་མེད། ཁོ་ཚོས་སྔོན་ནས་ང་ལ་ཆ་རྒྱག་མ་བཅུག་ཐད་ཀར་འོང་ནས་ངའི་ཉེས་མིང་དྲིལ་བསྒྲགས་གཏོང་རེད། མ་ཚད། ང་ཏང་ནང་ནས་ཀྱང་ཕུད་ནས་ངའི་གོ་གནས་ཕར་རེད། ཅི་ཟེར་ན། ཁོ་ཚོས་བརྙས་ལས་བྱེད་ཆེད་མ་རེད་དོ། རེད་རེད་རེད། གནོད་མོ་རེད། གནོད་མོ་རེད། ང་ཧྲེང་ཚང་གྲོང་སྡེ་དང་ཧོང་མིན་གྲོང་སྡེ་གཉིས་སོ་ལྟའི་ཞིང་ཚ་སྤྲོད་ཀྱི་ཐག་བཅད་དུས་ཚུར་བཙལ་མ་ཐག་ཁོ་ཚོས་འུར་སྒྲ་རྒྱག་འདུག་ལས་གོ་ཞིང་། དེ་ནས་ཧྲུའུ་ཅི་གཞོན་པ་ཀྲུའུ་ལོ་དང་ཁང་པའི་གཞོན་པ་ཀྲང་གཉིས་ཁྱོད་བཀག་ནས་བཤད་གི་ཟེར། ཧྲུའུ་ཅི་ཀྲང་ལགས། ངས་ཟེར་ན། དོན་དག་ཅི་ཡོད་ན་དྲིས་ཞུ་ཆོག་རེད། སྤྲོ་ཐུང་ཅིག་བྱས་ནས་ཤིན་ཏུ་མི་རྒྱལ་ལེ་ཨེ་རེད། དེ་རེད། གལ་སྲིད་ངས་ཤིན་ཏུ་མ་རྒྱལ་ན། ང་ཐད་ཀར་གྲོང་ཁྱེར་ནང་བུད་འགྲོ་རེད། ཁྱེད་ཤེས་ར། ངའི་གྲོགས་པོ་དེ་དཔེ་མི་སྔོན་ལས་ནུས་པ་སྤྲང་མོ་ཡིན་རེད། ཝང་ཐའེ་ཧྲི་ཧྲུའུ་ཅི་བྱེད་མི་བཅུག་བསམ་ན། སྐད་ཆ་ཚིག་གཅིག་གི་དོན་དག་མ་རེད་དོ། རེད་རེད་རེད། འདི་བདེན་གཏམ་རེད། སྔོན་ལ། ཧྲུའུ་ཅི་ཧུའུ་དེ་ཁྱོའི་གྲོགས་པོ་ཚིག་གཅིག་གིས་ཁོ་གོ་གནས་ཕར་བཅུག་ཟིན་མ་རེད་དོ། ཨ་ཁེ། ངས་ཟེར་ན། ཧྲུའུ་ཅི་ཝང་དེ་མྱི་ཤེས་མ་རེད། ད་ལྟ་ཁྱོས། ཁོ་གྲོགས་པོ་བྱས་ནས་ཡག་མོ་ཅིག་ཤོད་དོ། ཨེ་རེད། ཁྱོའི་གྲོགས་པོས་དཔོན་པོ་རླངས་འཁོར་གཏོང་རྒྱུ་དེ་ཁོ་ལ་ཤོད་ཤོག་ཁོ་ལ་དྲན་གཙང་ཅིག་གྱིས། ངས་ཟེར་རྒྱུ་དེ་ཁྱོས་ཤེས་རེད་པ། དེ་ཁོ་ལ་ངེས་པར་དུ་བཤད་དགོས་དོ། དེ་མེད་ན། གལ་སྲིད་ཁོའི་གོ་གནས་ཕར་བཞག་ན། ངས་སྔོན་ལ་ཁོ་ལ་མི་ཟེར་འདུག་ཟེར་བཤད་འོང་རྒྱུ་རེད། རེད་ཡ། ཧའི། དུས་ཚོད་མེད་གི། ང་འགྲོ་གི་དེ། ཧྲུའུ་ཅི་རྗེས་ཚད་སྡོད་ཨ། སྐར་མ་ཁ་ཤས་དང་རེད། དྲིས་མ་ཕོད་ཨ། ཨ་ཁེ་རྗེས་མ་ཡིན། ངས་རྗེས་མ་ཁྱེད་འགྲན་པའི་བྱེད་ཨ། མེད། འཛེམ་ཟོན་བྱེད་མི་དགོས། ཀྲུའུ་ཧྲི་ཀྲུའུ་ལགས། ཀྲུའུ་ཧྲུའུ་ཀྲང་ལགས། ཧྲུའུ་ཅི་ཝང་ཚུར་བཙལ་ཤོག་ཀྲུའུ་ཧྲུའུ་ཀྲང་ལ་ཕུད་ཤོག་ཟེར། ལྟོས་དང་། ངས་ཁྱོད་མགྱོགས་པ་བཙལ་བར་མ་མཛད་དོ། ཕུད་བོས་སོང་། འགྲོ་དང་ཀྲུའུ་ཧྲུའུ་ཀྲང་ལགས། ཨ་རོ། ཀྲུའུ་ཡི་སི། ངའི་མི་ཚོ། ཧ་ཁེ། ཁོ་ཚོ་འདི་ན་ཆ་རྒྱུས་ཡོད་རེད། ཁང་པ་དེ་མིན་ན་འཁྱག་ཚར་རེད། ཁྱོད་མགྱོགས་པ་ཧྲུའུ་ཅི་ཝང་ཐུག་ས་སོང་། ཁོས་གཞུང་ལས་ཁང་ཁྱོད་སྒུག་བསྡད་ཡོད་དེ། ཀྲུའུ་ཧྲུའུ་ཀྲང་ལགས། ཧྲུའུ་ཅི་ཝང་གིས་འདི་རྐང་བཙུགས་བཀོད་སྒྲིག་བྱས་ཟིན་རེད། ཁྱོད་མི་ཤེས་ལེ་ནི་མ་རེད། སྐད་ཆ་ལ་ལ་ནི། ཁོ་ཚོས་སྔོན་ལ་ཡང་བཤད་ཉན་མ་རེད། ཨེ་རེད། ཁྱོད་མགྱོགས་པ་ཧྲུའུ་ཅི་ཝང་ཐུག་ས་སོང་། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཝང་། ཧྲུའུ་ཅི་ཝང་། ཁྱེད་ང་ཁེ་ཆུང་ལ་སྐད་ཆ་བཤད་དགོས་ཟེར། འདི་ཅི་ཟེར་སྟངས་ཡིན། ཀྲང་ཞི་ཕིན། ཁྱོད་ཧམ་པ་དེ་འདྲ་ཆེན་པོ། སྒྲིག་ཨུའི་ཧྲུའུ་ཅི་དང་ཤང་དཔོན་བཀག་ཉར་བྱེད་ཕོད། ཁྱོས་ང་ལ་ཁྱོའི་ཐོག་ཆད་བསམ་འཆར་ནོར་བཅོས་བྱེད་ཆོག་མ་རེད་དོ། འོ་ཡ། ཞིབ་བཤེར་བྱས་རྗེས། ཀྲང་ཞི་ཕིན། རྟ་དབང་གྲོང་སྡེའི་ཀྲི་པུའུ་ཧྲུའུ་ཅིའི་འགན་འཁུར་རིང་དབང་ཆ་སྤྱད་ནས་སྲོག་ཤིང་ལེན་པ། ཕྱི་དངུལ་ལྐོག་ཟ་བྱས། སྒོར་མོ་འབོར་ཆེན་བཟས། བུད་མེད་བཙན་གཡེམ་བྱས། མ་ཚད། ལས་བྱེད་བཀག་ཉར་བྱས། ཁྲིམས་འགལ་ཚབས་ཆེན་སྤྲང་མོ་བྱས་འགན་ད་ལྟ་ཁྲིམས་འཛིན་ལས་ཁུངས་ཤིག་ནས་ཁྲིམས་ལྟར་ཐག་བཅད་ཡིན། ཀྲུང་གོ་གུང་ཁྲན་ཏང་སྒྲིག་ཁྲིམས་ཉེས་ཆད་དོན་ཚན་སོགས་འབྲེལ་ཡོད་གཏན་འབེབས་ལྟར། ཀྲང་ཞི་ཕིན་ཏང་ཐོག་ཕུད་རྒྱུ་དང་། རྟ་དབང་གྲོང་སྡེའི་ཀྲི་པུའུ་ཧྲུའུ་ཅིའི་གོ་གནས་ཕབ་རྒྱུ་ཐག་བཅད་ཡིན། ཁྲིམས་འགལ་བྱས་པའི་ལས་སྒོ་བསྡུ་ཡིན། མ་ཚད། ནག་ཉེས་ཤོར་ཟིན་དོན་དག་དང་ཁུངས་སྣེ་རྣམས་ཁྲིམས་འཛིན་ལས་ཁུངས་ལ་བཤད་ཡིན། ངས་ཁྱོད་ཚོ་ལ་ཟེར་ཨ། ཀྲང་ཞི་ཕིན་ཁྲིམས་ལུགས་ལྟར་འཛིན་བཟུང་བྱས་ཚར་རེད། རྗེས་མ་ཁྱོད་ཚོས་གནང་རྒྱུ་ལྟ་དགོས་རེད། གར་འགྲོ་གང་འདུག་ཁྱོད་རང་ཚོ་ལྟ་ཡག་གྱིས། ཁྱེད་ཚོ་གཅིག་ནི་ཀྲི་ཧྲུའུ་རྒན་པ་རེད། གཅིག་ནི་གྲོང་སྡེའི་ཀྲུའུ་རིན་རེད། བདེ་སྲུང་ཀྲུའུ་རིན་གཅིག་ཡོད་རེད། ད་རུང་རྩིས་གཉེར་གཅིག་ཡོད་རེད། ད་ལྟ་ཁྱེད་ཚོ་ལ་འགྲོ་ལམ་གཉིས་ཡོད་ལེ་རེད། གཅིག་ནི། རང་མོས་ཀྱིས་ཀྲང་ཞི་ཕིན་ཉེས་འདེད་བྱེད་དགོས། ད་རུང་གཅིག་དེ་ནི། དེ་ནི་ཀྲང་ཞི་ཕིན་དང་ངན་ཚོང་བསྒྲིགས་ནས། ཁྱེད་ཚོ་མི་བཞིས་རང་གི་གདམ་ཁ་གྱིས། སུ་ཀྲང་ཡུས། ཁོ་ཚོ་མི་ཁྲིད་སོང་། ངེས་པར་དུ་ཟིན་ཐོ་གསལ་པོ་བྲིས་ཤོག་འོ་ཡ། ཁྲུའུ་ལགས། ཁྱོད་ཟླ་བ་གྲོང་ལ་གཅིག་སོང་། ཧྲུའུ་ཅི་ལིའུ་ཁོ་ཚོ་ཚུར་ཁྲིད་ཤོག་མ་ཚད་ཟླ་བ་གྲོང་གི་ཏང་ཡོན་ཡོངས་ལ་བརྡ་རྒྱོབ། སང་ཉིན་ཆུ་ཚོད་8་པའི་ཐོག་ཨུ་ལྷན་ཁང་གཉིས་འཛོམས་ཤོག་བུད་སོང་། འོ་ཡ། འགྲོ། འདི་ཁྱི་ནག་གཉིས་ཨེ་ཡོད། འུ་སི་འུ་སི། ཁྱོད་བདེ་མོ། འདི་ཧྲུའུ་ཅི་ཝང་ཐེན་ཧྲེང་གི་ཁྱིམ་ཨེ་རེད། རེད་རེད། ཁྱོད་སུ་ཡིན། ངའི་རུས་མིང་ལ་ལྟོས་ཟེར། ང་ཧྲུའུ་ཅི་ཝང་གི་གྲོགས་པོ་ཡིན། དོན་དག་ཅི་མེད། ཁྱིམ་མི་ནང་ལྟ་ཚན་འོང་ཟིག་ཡིན། མ་དེ། སྤྲོ་མ་ལངས་ཨ། ཁྱེད་འདི། འདི་འོ་ཅ་ལག་གོང་ཆེན་ཅི་མ་རེད། ཚང་མ་རྒད་པོ་ལ་ལུས་པོ་གསོ་བྱེད་རེད། ང་ཚོའི་བསམ་པ་ཚིམ་བྱེད་ཙམ་ཡིན། ཨ་རོ། ངོ་མ་སྤྲོ་མ་ལངས། ཝང་ལགས་ཀྱིས་ཟེར་ན་སྡེ་བའི་ཅ་ལག་ལེན་མ་དགོས་ཟེར། ཡ། ཁྱོད་སེམས་ནད་མི་དགོས། ང་ཧྲུའུ་ཅི་ཝང་ལ་དགེ་བ་ཡོང་ཟིན་མེད། ཧྲུའུ་ཅི་ཝང་ཚེས་གཅིག་གིས་ངའི་ཚང་གི་དཀའ་ངལ་སེལ་རོགས་བྱས་ཤིག་ངས་འདི་ཁུར་ནས་ངའི་བསམ་པ་ཚིམ་བྱེད་ཙམ་ཡིན། ཡང་མེད་ན་འདི་འདྲ་ཞིག་ང་ནང་ལ་མི་འགྲོ། ཁྱོས་རྒད་པོ་འཚམས་འདྲི་ཞུ་རོགས། ཨ་རོ་ཨ་རོ། མ་རེད། འདི་ཨ་ཁེ། དེ་ནས་ང་འགྲོ་ཡིན། མ་རེད་འདི་མ་རེད། འདི། འདི་ཅི་བྱེད་ཀྱི་རེད་ད། ཧྲུའུ་ཅི་ཝང་ལགས། ཤང་ཤ་ཁྲ་ཁང་གི་སོ་ཀྲང་ལི་བཙལ་ཞུ། ཁོ་ད། ཨ་ཁེ། སོ་ཀྲང་ལི་བཙལ་བ་ཟེར། ཁྱེད་ཁམས་བཟང་། ཁྱེད་ཁམས་བཟང་ཨ། སྡོད་ཁོ་སྡོད་ཁོ། ཞོར་ཞིག་ལས་ཀ་སྤེལ་སོང་། འོ་ཡ། སོ་ཀྲང་ལི་ལགས། དོན་དག་ཅི་ཡོད། ཁྱེད་སོ་ཀྲང་ཆེན་པོ་ག་ལ་ཞིག་ནས་འོང་ཟེར། དོན་དག་འདི་འདྲ་རེད། སང་ཉིན་ང་ཚོ་རྫོང་རྒྱལ་ཁབ་ཤ་ཁྲག་ཅུས་ཀྱི་ཅུས་ཀྲང་ཀྲུའུ་ལགས་ཤང་ནང་ལ་དོན་དག་ཞིབ་བཤེར་འོང་ལེ་རེད། ཧྲུའུ་ཅི་ཆེན་མོ་ཁྱེད་ཐུག་གི་ཟེར། ང་སྔ་མོ་ནས་སོང་ནས་ཁྱེད་ལ་ཆ་རྒྱོབ་ཟེར། སང་ཉིན་ཕྱི་ལ་མ་འགྲོ། ཁོ་ལ་སྒུག་བསྡད་ཟེར། ཅུས་ཀྲང་ཀྲུའུ་ལགས། ངས་ཤེས་ཐལ། སང་ཉིན་ཉིན་མ་རེད། ད་སྐོར་བྲེལ་བ་ཆེ་ཆེ་འགོ་ཟེར་སྲིད་ཡོད། ཟླ་བ་གྲོང་གི་ཧྲུའུ་ཅི་ཀྲང་ཤིན་ཕིང་གྱོད་དོན་ཐོ་འགོད་བྱས་ཚར་རྗེས་ལ་དོན་དག་མང་པོ་ཞིག་སྒྲུབ་རྒྱུ་ཡོད། སང་ཉིན་ནི་ང་ཟླ་བ་གྲོང་ལ་གཅིག་འགྲོ་དགོས། ཁོ་ཚོས་ཀྲི་ཧྲུའུ་ཧྲ་པ་འདང་དགོས་ཤེས་རེད། ང་ངེས་པར་དུ་བཙལ་དགོས། ང་དགོངས་པ་ཅིག་ཞུ་རོགས། ཨ་ཁི། ཁྱེད་ང་ལ་ཤི་བ་རོགས་གྱིས། ངས་དགོངས་པ་ཞུ་ཐུབ་མ་རེད། དོན་དག་ཅི་རེད་ཡ། དགོངས་པ་ཞུ་མི་ཐུབ་ཨང་། ངས་བསམ་ན་ཤ་ཁྲག་བསྡུ་རྒྱུའི་དོན་དག་ཡིན་ལེ་རེད། ཤ་ཁྲག་བསྡུ་རྒྱུའི་དོན་དག་ཡིན་མ་རེད་པ། ཀྲུའུ་དབྱིན་ཧྲི་གིས་ཟེར་ན། བོད་ཕག་གི་ལོ་སྟོད་ཀྱི་ཤ་ཁྲག་ཚང་མ་སྤྲད་ཚར་ལེ་ཡིན་ཟེར། ལོ་སྨད་རེད། ཧྲུའུ་ཅི་ཆེན་མོ་ལགས། གོ་ཐོས་ལྟར་ན་ལོ་སྨད་ལ་ཤ་ཁྲག་བསྡུ་རྒྱུ་ཆེ་རྒྱུ་རེད། ཤང་སོ་སོ་ལ་དམིགས་ཚད་སྣ་རེད། ལོ་སྨད་ངེས་པར་དུ་བསྡུ་ཐུབ་ཀྱི་རེད་ཟེར། འོ། འདི་འདྲ་ཡིན་ཟེར། སོ་ཀྲང་ལི་ལགས། བོད་ཕག་གི་གནས་ཚུལ་ཁྱོད་ང་ལས་རྒྱུས་ཡོད་རེད། ཉེ་བའི་ལོ་ཤས་རིང་ཤ་ཁྲག་འདི་ངོ་མ་བཤད་ན་དེ་ཙམ་ལས་བརྟེན་རེད། འདི་འདྲ་ཅིག་བཤད་ན་ཐབས་སྡུག་འདུག་ཆོག་ལེ་རེད་ཡ། གལ་སྲིད་ཤ་ཁྲག་བསྡུ་རྒྱུ་སྣ་བཀག་ན། དེ་ནི་བོད་ཕག་གིས་འགྲུབ་ཐུབ་མ་རེད་ཡ། ཧྲུའུ་ཅི་ཆེན་མོ་ལགས། ཁྱེད་ངའི་སྐད་ཆ་གསལ་པོ་ཤེས་མེད་གི། འདི་འདྲ་ཟེར་གོ། ཆབ་སྲིད་དང་སྒྲིག་ལམ་བརྟན་པོ་རེད། བློ་ཐག་བཅད་ཆོག་རེད། དམིགས་ཚད་ཇི་ཟེར་རེད། གྲོས་བྱེད་ཆོག་མ་རེད་དོ། ངས་ཧ་གོ་ཐལ། སོ་ཀྲང་ལི་ལགས། ཁྱོད་འབྲེལ་བ་ཅི་འདྲ་ཅིག་ཡིན་ཤེས་ལེ་མ་རེད། ང་ཁྱེད་ཚོའི་ཅུས་ཀྲང་ཀྲུའུ་དང་ཆུང་དུས་ནས་གྲོགས་པོ་ཡིན། ཆུང་དུས་ནས་མཉམ་པོ་བྱས་ཟེར་རེད་ཨ། ཁོས་མྱིང་ངན་ལས་ཤ་རྒྱགས་ཀྲུའུ་ཟེར་རེད། ངའི་མྱིང་ངན་ལས་ཞའོ་ཅིན་ཝང་ཟེར་རེད། འདི་འདྲ་ཡིན། སང་ཉིན་ཁོ་ཤང་ལ་འཚོལ་དུས་ཕལ་ཆེར་ཉིན་གུང་རིང་འགྲོ་རྒྱུ་རེད་ཨ། ང་ཟ་མ་མ་ཟོས་སྔོན་ལ་ཚུར་བཙལ་ཡོང་། གལ་སྲིད་ང་ཕྱིར་འོང་ན་ཁྱོད་ཁོ་ལས་ཞའོ་ཅིན་ཝང་གིས་ཁོ་ལ་སྒུག་སྡོད་ཟེར་དུ་བརྗོད། འོ་ཡ། ཁྱེད་ཚོ་འབྲེལ་བ་ཡོད་དུས་ཁ་ལས་ཅི་ཡིན་ན་ལས་སླ་མོ་རེད་ཨ། ཁྱོད་ཤ་དོན་དག་ཡོད་དོ། ཨེ། ཐེན་ཧྲན། ཐང་ཁྱི་ནང་ལ་ལྟོས་ཟེར་མཁན་ཅིག་བཙལ་ཞིང་ཅ་ལག་མང་པོ་ཁུར་གི་རྒད་པོ་ལྟ་ས་འོང་ཟེར་ཟེར། ངས་དེ་ནང་ལ་འགྲོ་མ་བཅུག་རེད་དེ་ཁོས་ཅ་ལག་ཕྱི་ནས་བུད་ཐལ། ཁྱོས་སྡེ་བའི་ཅ་ལག་ལོངས་ཟེར་བཤད་མ་ཨ། ཤེས་ཏེ། ཁྱོད་སྐུ་ཚེགས་ལེན་མི་དགོས། ངས་ཐག་གཅོད་བྱེད་ཆོག་ཨ་ཕ་ཨ་མ་ཁྱེད་རྣམས་བདེ་མོ་ཨེ་ཡིན། ཨ། ཚང་མ་བདེ་མོ་ཡིན། ཁྱོད་སྤྲང་མོ་བྲིས་སི་ཨེ་ཡོད། རྫོང་ཐོག་ལས་ཀ་སྒྲུབ་ས་འོང་དུས་ཁྱི་ནང་ལྟ་ས་ཞིག་ས་ཤོག་ཨེ་རེད། ཡ། གལ་སྲིད་ང་ཁོམ་ཡོང་ན་ང་ཁྱོད་ཚོ་ལྟ་ས་བཙལ་ཡོང་། ཕ་མ་གཉིས་ལས་ལུས་པོ་གཟབ་གཟབ་བྱེད་དགོས། རེད་དེ་ངས་མང་པོ་བཤད་ཁོམ་མེད། ད་རུང་དོན་དག་ཡོད། ཨ་གོ། ཨ་རོ། ཨ་ཁེ། དུག་ལོག་འདི། ཧྲུའུ་ཅི་ཝང་ལགས་བཙལ་ཞིང་མགྱོགས་པ། མགྱོགས་པ། མགྱོགས་པ་ཁོ། ངོ་མ་བཙལ་ཞིང་མགྱོགས་པ། བཙལ་ཞིང་། མགྱོགས་པ་མགྱོགས་པ། ཧྲུའུ་ཅི་ཝང་ལགས། རེད་ལགས། ཁྱེད་ཁམས་བཟང་། ཧྲུའུ་ཅི་ཝང་ལགས་ཁམས་བཟང་། ཁམས་བཟང་། ཡིན་ན་ཁམས་བཟང་། མྱི་མགྱོགས་པ་ངོ་། ཝང་ཅན་ཧྲི། མགྱོགས་པ་མྱི་ངོ་། ང་ཚོའི་ཀྲུའུ་རིན་ཀྲང་ལགས། མྱི་མགྱོགས་པ་ངོ་། ཁྱོད་ཚོས་གོ་ཅི་གཏོང་གི་མེད་ལེ་རེད་ཨ། ཀྲང་ཞིན་པའི་སྲོག་ཐོག་གི་ཉེས་ཆད་འཁེལ་ཚར་ལེ་རེད། ཁྱོད་ཚོས་ཉེན་ཁ་བཟོས་ནས་ཡག་མོ་བྱེད་རྒྱུ་ངའི་རེ་བ་ཡིན། ཁྱོད་ཚོས་འདི་ན་ཅི་འོ་འདྲ་བྱེད་ནི། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། ཁོ་ཚོ་ཚང་མ་ཀྲང་ཞིན་པའི་ཁྱིམ་ཚང་གི་མི་རེད། ད་རུང་ཡོད་རྒྱུ་ལ་ལ་ནི་མྱི་དྲུག་རེད། ལིའུ་ལགས། འདི་ལ་ཞིག་ཁྱོད་ཏང་ཡོན་རྣམས་གྲོས་ཚོགས་ཁང་ནང་ཁྲིད་སོང་། དེ་ནས་ཁྱོད། སེམས་ནད་མི་དགོས། ང་རྒྱ་མ་100་ལྷག་ཡོད་མི་གཅིག་ད་བར་ལ་ཤི་འགྲོ་ནོ་མི་དཀའ་ད། ད་སོང་། འགྲོ། ཨ་རོ་བློ་མཐུན་ཚོ། ངེད་མཉམ་པོ་གྲོས་ཚོགས་ཁང་ནང་འགྲོ། ཁྱོད་ཅི་བྱེད་ལེ་ཡིན། སྔས་མ་འཕྲུལ་ཆས་བསྐུར་མི་དེ་ཁྱོད་རེད་པ། ངེད་གཉིས་གཏུག་མྱོང་ཨ། ད་རུང་སྟབས་བཟང་ལེ་ཨེ་ཡིན། ཁྱེད་ཚོ་ཚང་མ་ཀྲང་ཞིན་པའི་ཁྱིམ་ཚང་གི་མི་རེད། ཀྲང་ཞིན་པའི་གི་འཕྲིན་འགའ་ཚར་དུས་ཁྱོད་ཚོས་ཁོ་ལ་རོགས་བྱེད་སོང་ལེ་ཨེ་རེད། ཨེ་རེད། རེད། ཅི་རེད། ཅི་རེད། ཡ། ཀྲང་ཞིན་ཕིང་ད་བར་ལ་ཡོད་པའི་ལོ་འདི་དག་རིང་། དོན་བཟང་ཅི་ལས་ཡོད་ལེ་རེད། གལ་སྲིད་ཁྱེད་ཚོ་ལ་དོན་དག་ཅིག་བཤད་རྒྱུ་ན་ང་ཝང་ཐེན་ཧྲི་གི་ཁོ་ལ་ཉེས་གཅོད་གནང་རྒྱུ་བྱེད་དགོས། ངས་བཤད། ལོ་འདི་དག་རིང་ཐོག་མོ་ས་ཞིང་ལག་རྗེས་ཀྱི་སྒོར་མོ་ལེན་ཟིན་ན། ཀྲི་ཧྲུའུ་ཀྲང་གིས་མི་གྲོངས་ཐག་ཚང་མ་ལ་བགོ་ཚར་ལེ་རེད། འདི་དོན་བཟང་བརྩི་རྒྱུ་ཨེ་རེད། རྒྱུ་མཚན་ཅི་ཡོད། ཁྱོས་རྒྱུ་མཚན་ཅི་ལ་བརྟེན་ནས་བཤད་ལེ་ཡིན། ཁོ་ཚོས་གན་རྒྱ་བྲིས་ཟིན་ཚང་མ་ལ་རིག་རྒྱུ་ཡོད་རེད། གོང་མའི་གྲངས་ཀ་གསལ་པོ་བྲིས་གི་འདི་རྫུན་ཟེར་རེད་དོ། ཁྱོས་རྫུན་མི་བཤད་ལ་ཅི་ལ་བཤད་རེད། དང་པོ་གཞན་དག་མི་བཤད། ཁྱེད་ཚོ་གྲོང་ནང་ལ་ཡོད་པའི་ནང་བཞིན་དེ་ལ་བཤད་ན། ཀྲང་ཞིན་ཕིང་གི་ཤོག་གུ་བཟོ་གྲྭ་ལ་སྤྲད་ཡོད་ལེ་རེད། གན་རྒྱ་ཐོག་ལ་སྒོར་མོ་ཅི་ཚད་བྲིས་གི། ཕལ་ཆེར་100000་ཙམ་ཡིན་ཐེབས་པ། ཁྱོད་སེམས་ཁ་ཡོང་བ་བྱེད་གི། སྒོར་100000་རེད། དེ་རྩིས་ཐོག་གི་རེད། ཁྱོད་ཀྲང་ཞིན་ཕིང་གི་ལྐོག་ནས་སྒོར་མོ་ཅི་ཚད་ཟོས་ཡོད་ཨེ་ཤེས་དོ། འདི་ན་སྒོར་100000་ལས་བརྒལ་མ་རེད། 400000་རེད། ས་ཀྲང་ལི། ཡ། ཅུས་ཀྲང་ཀྲུའུ་ལགས། ངས་ཁྱེད་ལ་ངོ་སྤྲོད་ཅིག་བྱེད། འདི་ནི་ཤག་པ་རྒན་པ་ཀྲང་ལགས་རེད། ཡ། ཁྱེད་ཁམས་བཟང་། འདི་ནི་ཤང་ཕྱོགས་བསྡུས་གཞུང་ལས་ཁང་གི་ཀྲུའུ་རིན་ཀྲུའུ་རེད། ཅུས་ཀྲང་ཀྲུའུ་ལགས་ཁྱེད་བདེ་མོ། འདི་ནི་དྲུང་ཡིག་ཧྲི་རེད། འདི་ནི་རྒྱལ་ཁབ་ས་ཁྲ་ཅུས་ཀྱི་ཅུས་ཀྲང་ཀྲུའུ་ལགས་རེད། ཁྱེད་ཁམས་བཟང་། ཀྲང་ལགས་ག་ན་ཡོད། ཧྲུའུ་ཅི་ཝང་ཟླ་བ་གྲོང་ལ་ཀྲི་པུའུ་འདམ་བསྐོ་བྱེད་ས་མདོ་འཛིན་བྱས་ཏེ། ང་ཚོ་ཕྱི་ནང་ཀོང་ཙེ་སྒང་ནས་དཔོན་པོ་ལ་སྙན་སེང་ཁུལ་གྱི་འདུག་ཁོ་མགྱོགས་པ་བཙལ་འོང་རེད། ཅུས་ཀྲང་ཀྲུའུ་ལགས། ཡང་མིན་ན་ང་ཚོ་དང་པོ་ཧྲུའུ་ཅི་ཝང་གི་གཞུང་ལས་ཁང་ནས་འདུག་ཚར་ཞིག་ཨོ་ཡ། ཨོ་ཡ། འགྲོ་འགྲོ་འགྲོ། ཁྱེད་ཚོས་བསམ་བློ་ཡག་མོ་ཅིག་ཐོངས་དང་། དུས་རྒྱུན་ཀྲང་ཞིན་ཕིང་གིས་རླངས་འཁོར་ས་ཡ་ཁ་ཤས་ཅིག་གཏོང་སྲོལ་ལ་རེད། ཁྱིམ་ནང་ཁང་བརྩེགས་ཅིག་ལེན་ཡ་ལ་རེད། ཁྱིམ་ཆས་ཚང་མ་ཙན་དན་དམར་པོ་རེད། ཁོས་དུས་རྒྱུན་དུ་བ་ཀྲུང་ཧྭ་དོ་དམ་ཐེངས་ལ་རེད། ཁོ་ལ་སྒོར་མོ་འདི་འདྲ་ཅིག་ག་ན་ཡོད་རེད། སྒོར་མོ་དེ་ཚོ་ཚང་མ་ཁྱེད་ཚོས་གྲོགས་སོ་སོ་དང་སྡུག་དཀའ་ལས་རྒྱག་ཟིག་རེད། ཡོད་མིན་ན། ད་རུང་ཚང་མས་འདི་ཡག་མོ་ཅིག་འཇོག་དང་། ལོ་འདི་དག་རིང་ལ་ང་ཚོ་ཟླ་བ་གྲོང་སྡེའི་འཚོ་བ་དེ་ཇེ་ཡག་ཡག་རེད་དོ་ཇེ་སྡུག་སྡུག་རེད། དུས་རྒྱུན་ཀྲང་ཞིན་ཕིང་གི་གྲོང་སྡེའི་ནང་ཕོ་ཉ་མོ་ཡན་ཞིག་ཡུལ་གྱི་གཤེད་མ་ཟེར་གྱི་རེད། ཀྲང་ཞིན་ཕིང་ནི་ཡུལ་གྱི་གཤེད་མ་ངོ་མ་དེ་རེད། བཤད་དགོས་རྒྱུ་ཚང་མ། ང་ཝང་ཐེན་ཧྲེང་གིས་ཚང་མ་ལ་བཤད་ཚར། ཚང་མས་འདི་ཡག་མོ་ཅིག་འཇོག་ཅུས་ཀྲང་ཀྲུའུ་ལགས། འདི་དག་ནི་ན་ནིང་དང་ད་ལོ་ལོ་སྟོད་ཀྱི་ཁེ་ལས་སོ་སོའི་ཤ་ཁྲལ་བསྡུ་ཟིན་རེའུ་མིག་དང་ད་དུང་ཁེ་ལས་ཐད་ཀྱི་རིན་ཐང་ཡིག་ཆ་རེད། ངས་ལྟ་ཚར་ཞིག་ཨ། ཨ་རོ་ཀྲང་ལགས། ད་ཝང་ལགས་ཚུར་བཙལ་རན་གྱི་རེད་པ། འཇོག་ས་རེད། འདི་འདྲ་བྱེད། ཁྱེད་རང་རྗེས་སུ་སྡོད་དང་ང་ཁ་པར་བྱེད་ས་བུད་འགྲོ། ཨོ་ཡ། ངས་ད་ལྟ་ཀྲང་ཞིན་ཕིང་ཞིབ་དཔྱད་ལས་ཁུངས་ལ་སྤྲད་ནས་གྱོད་དོན་ཐོ་འགོད་བྱས་ནས་བཙན་གྱིས་ཐག་གཅོད་ཀྱི་གནས་ཚུལ་དེ་ཚང་མ་ལ་བརྡ་ཁྱབ་བྱས་ཚར་ཡོད། ཟླ་བ་གྲོང་སྡེའི་ཀྲི་པུའུ་གསར་པ་དེ་སྡེ་ཁུལ་གྱི་ཏང་ཡོན་ནང་ནས་འདམ་བསྐོ་བྱེད་དགོས་ལེ་རེད། ང་ཚོས་ཚང་མ་ལ་ཆ་རྐྱེན་གཅིག་ཁེ་ཆུང་ཡོད། ཐེངས་འདིའི་འདམ་བསྐོའི་ཐོག་ལས། དེ་ནི་ཏང་དང་མི་དམངས། གོང་རིམ་ལས་ཁུངས། ཁྱེད་ཚོ་རང་ཉིད་ལ་འགན་ཡང་མོ་ཅིག་ཁུར་ནས། སྡེ་མི་སེར་བློ་དག་པའི་གྲོང་སྡེའི་ཏང་ཀྲི་པུའུ་ཅིག་གདམ་དགོས། འོ་ལེ། ཧྲུའུ་ཅི་རྒན་པ་ལིའུ་ཅིན་ཤིང་གིས་འདམ་བསྐོའི་མདོ་འཛིན་གྱིས། ཨ་རོ་ཀྲང་ལགས། ཁྱོད་ཁ་པར་ཅིག་བརྒྱབ་དུས་ཡུན་རིང་མ་བཙལ་འོང་རྒྱུ་མིན་ཅི་རེད། ཅུས་ཀྲང་ཀྲུའུ་ལགས་བྲེལ་བ་ཕོག་ནས་ཧྲུའུ་ཅི་ཝང་ནང་བཙལ་འོང་རེད་ཟེར་རོ། ངས་ཁ་པར་གཉིས་བརྒྱབ་ཟེར་ཁོས་ཉན་མ་ཐུབ་རྒྱག་གོ་དེ། འདི་ཅི་རེད་ལེ་རེད། ཁོས་མི་ཉན་ན་དོན་དག་ཡོད་ཟེར་རེད། དེ་མེད་ན་མི་ཉན་འདུག་མ་རེད། རེད། ཅུས་ཀྲང་ཀྲུའུ་ལགས། འདི་ནས་ཧྲུའུ་ཅི་ཝང་ལ་ཁ་པར་བརྒྱབ་ཞུ། བརྒྱབ་མི་དགོས། ཝང་ལགས་ཡོད་ས་ཟླ་བ་གྲོང་སྡེ་དང་ཤང་བར་ཐག་ཅི་ཚད་ཡོད་རེད། ཐག་རིང་མ་རེད། སྤྱི་ལེ་10་ཁ་ཅིག་རེད། རེད། ལམ་ཐག་རིང་མ་རེད་འོང་ཨ་རོ། ལམ་སྣ་ཁྲིད་མི་གི་ངོ་ང་ད་ན་ཁོ་ཐུག་ས་འགྲོ་གི། གྲོང་སྡེ་ལམ་ནང་འགྲོ་བདེ་མ་རེད། ཁྱོད་གཞུང་ལས་ཁང་ནང་སྡོད་དང་། ངས་ཁོ་འབོད་མི་མངག་གོ། ཤོག་གོ། ང་རང་སོང་ན་མགྱོགས་ཆེ་རེད། ཁྱེད་ཚོས་སུ་ལམ་ཁྲིད་ཡིན། དེ་ནི་ང་བུད་འགྲོ། ཁོ་ཚོ་རླངས་འཁོར་ཡོད་མ་རེད། ཚུར་འོང་བདེ་མ་དེ་ནི་རེད། མགྱོགས་པ་འགྲོ། འགྲོ། འགྲོ་ཡ། ཡ། ཡ་ཡ་ཡ། འོ་ཡ། ལམ་ངས་ཅི་འདྲ་ཅིག་བསྐྱོད་དགོས། ཁྱེད་བརྟན་པོ་དེ་བཙལ་རན་ནི་རེད། ཧ་ཁེ། ཅུས་ཀྲང་ཆེན་པོ་ཀྲུའུ་ལགས། གཞུང་ཆེ། ཅི་འདྲ་ལགས་རེད། ཀྲུའུ་ཆེ་ནི་ངའི་རུས་པ་ཡང་ཆགས་ཐལ། ལྟོས་དང་ཁྱོད་ཤེད་མོ་སྤྲང་མོ་གི། འགི་ཟ་ཆེ་འགི་ཟ་ཆེ་དང་བསྟན་འགྲོ་རེད། ང་ཚོ་ཕ་ཤོང་འདུག་ནས་སྐད་ཆ་བཤད། ཡ། ཁྱོད་ཕོ་བ་ལ་ཅི་བྱེད་དང་། ཐ་ཤལ་མིན་གི་ཆི་ཟེར་ན་འདི། ཁྱོད་ཐ་ཤལ་མིན་གི་ཟེར་ཡིན། ཁྱོད་དོན་དག་མང་པོ་མེད་དུས་ང་ཚོ་ཚང་ཆོག་སང་འོང་གི་རེད། འདི་ཆོག་ས་ཚེ་འོང་ལ་མ་རེད་དོ་ཨ། ཨ་ར། འདི་དང་། འདི་འདི་འདི། ཨ་ཁི། དེ་འདྲ་གི། ཡ། ང་ཚོ་ཤང་གི་སྡོད་ན་ཁྱོད་ཚོ་གྲོང་ཁྱེར་ལ་བཙོང་ཆེ་ལ་རེད་ཨ། ཨ་ཁི་ཁྱོད་སྡོད་དོ་སྡོད་དོ་དེ་ཡང་འགུལ་ལ་མ་རེད་སྡོད། སྡོད་སྡོད་སྡོད། སྡོད་ཁོ། ཨའི། ཨ་ར་ཞོ་ཆེ། ཁྱེད་ཀོང་ཙུའུ་ང་ལས་སྡུག་མྱོང་ཆོག་ལེ། ཤོད་ཁོ། ངས་ག་ན་བོད་རེད། ཞོ་ཆེ་དབང་གིས་མི་ཕེབས་ཀྱི་ཡོད་མ་རེད། ཁ་སང་ངས་ཁྱེད་ཤང་ནང་ཡོད་མ་རེད་སོང་། ཀོང་ཙུའུ་སོ་ཀྲང་ལི་ཆ་རྒྱལ་ས་ངོ་ཟིག་དེ་རིང་ཁྱེད་བོད་མ་འགྲོ་མཛད་ཡིན། ད་རུང་ཁྱེད་ང་ཁ་རུ་སྒུག་བཅུག་ཤོག་ཨ་རོ། བདེན་པ་ཡིན་ཨ། ང་ལ་ངོ་མ་དོན་དག་ཡོད། ད་བར་གྲོང་སྡེ་ཀྲི་པུ་ཡོང་ཤག་འདང་དགོས་ཞེས་ལ་རེད། ང་འགྲོ་གི་རེད། ད་རུང་དོན་དག་མང་པོ་སྤྲོ་མོ་ཡོད། ལྟོས་དང་། ང་བྲིས་ཡག་སྤྲོ་མོ་བྱས་ན་ཚུར་བཙལ་འོང་ཟེར་མ་རེད་དོ། དོན་དག་ཅི་ཡོད་ན་ཤོད་དོ། ཅི་མཛད་དགོ། འབུམ་བདུན་སྤྲད་དགོ་ཨང་། ཁྱོད་སྨྱོ་རྟགས་ཅི་ཤེས་ལེ་ཡིན། ཨ་རོ། ཁྱོད་ཚོས་ཅི་འདྲ་རྩིས་ཟིན། དེ་འདྲ་རྩིས་ཟིན་ཡ། ང་གཉིས་བལ་ཕོ་གིས་ལོ་གཅིག་ལ་འབུམ་5་སྤྲད་ཡོད། ད་ལོ་ཤས་ནང་འབུམ་7་སྤྲད་དགོས་ན་ཅི་རེད། ངས་ནི་རྩིས་ཟིན་མ་རེད། འདི་ནི་ང་ཚོ་གྲོང་ཁྱེར་ལས་འཛིན་གྱིས་ལོ་སྨད་ལ་ཤ་ཁྲག་འཇུག་དགོས་བཤད་ནས་ཤ་ཁྲག་རྡོ་ཆས་བཅུག་ནས་ཤང་དང་གྲོང་སྡེ་སོ་སོའི་ཤ་ཁྲག་དམིགས་ཚད་སང་ལོ་སྒྲུབ་ཆེད་རེད། ཀྲུའུ་ལེ་ཧྥུ་ངས་ཁ་རུ་གི་ཁྲལ་ལ་ཐག་བཅད་ཟིན་མ་རེད། ཁྱོད་ང་ལ་འདི་འདྲ་ཟེར་མ་ཡོང་། ཁྱོད་ང་ལ་མ་ཆུག་གོ། འདི་ངས་ཐག་ཆོད་མ་རེད། བལ་པོ་ཤང་ལ་ཧྲུའུ་ཅི་ཝང་ཆེ་ཅི་ལ་ངོ་ཟིག་རེད། ཨ་རོ། ཁྱོད་ཅི་ཟེར་སྟངས་ཡིན་ཨ། མ་རེད། མ་རེད། དོན་དག་ཅི་རེད། མ་རེད། འཇོན་ཐང་ཅན་ལ་ལས་ཀ་མང་གི་རེད། ཀྲུའུ་ཁ་ཅོག་ཀྲུའུ་ཁ་ཅོག་སུ་འབད་རེད། ང་ལ་མིང་ཡོད་རེད། ཨ། ངས་ཁྱོད་ཀྲུའུ་ཁ་ཅོག་ཟེར་ལེ་ཡིན། ངས་ད་རུང་ཁྱོད་ལ་ཟེར། ཁྱོད་ཤ་ཁྲག་འདི་དམར་རོ་མ་བྱས་ན། ཀྲུའུ་ཁ་ཅོག་ཀྲུའུ་ཁ་ཅོག་ཀྲུའུ་ཁ་ཅོག་ངས་ཁྱོད་ལ་ཀྲུའུ་ཁ་ཅོག་ཟེར་ཅི་རེད། ཁྱེད་སྐད་ཆུང་ཆུང་གྱིས་ཆུང་ཆུང་གྱིས། མི་རྒན་གྱི་གོ་སོང་ན་བཙོག་པ་ཡོད་རེད། འཛིན་ཉག་ཀྲུའུ་གི་ཟེར་ཅི་ཡིན་ཤེས། མི་ཆེན་འདི་ངོ་མ། མི་ཆེན་འདི་ངོ་མ། ཁྱོད་ང་ལ་ཤོད་དོ། དོན་དག་ངོ་མ་ཅི་རེད། ཨེ། མི་གྲོད་པ་རྫུན་ལ་མ་རེད། ཁྱེད་ད་བར་གྲོང་སྡེའི་ཀྲང་ཤི་པའི་བཟུང་ཟིན། ཅི་རེད། གྲོང་ཁྱེར་དཔོན་པོ་གཅིག་གིས་ཟེར་དུ། ཁྱེད་ཀྲང་ཤི་པའི་མ་བཟུང་ན། དེ་མིན་དོན་དག་ཚང་མ་ཡག་པོ་བཤད་ཆོག་ཟེར། ཀྲུའུ་ཁ་ཅོག་ངས་བསམ་ཞིང་དེ་རིང་ཁྱོད་བྲེལ་བ་ཕོག་ནས་ང་ཉུང་དོན་ཅི་རེད། དོན་དག་འདི་ཆེད་དུ་ཡིན་ས། ཧི། ཁྱོད་སྤྲོ་མོ་རེད་ཡ། ཉིན་ཁ་ཤས་མ་འདུག་ན་ཁྱོད་འགྱུར་ལྡོག་ཆེ་ས། ཀྲུའུ་ཁ་ཅོག་ཁྱོད་ཆུང་འདི་འདྲ་ལས་ཤེས་ཡོང་ས་རེད། ཨ་རོ། ཁྱོད་འདི་ལས་ཀ་འདི་ཡོང་ལས་འགྱ། ཁྱོད་མཁས་པ་ཡིན་ས། ཡིན་རེད། ཁྱེད་ཀྲང་ཤིང་པས་མ་བཟོས་ན། དེ་མིན་དོན་དག་ཚོ་ངས་ལས་གོ་ཆོག་ཤ་ཁྲག་ཁང་གི་འབུམ་བསྡད་དེ་ངས་འབུམ་སུ་བྱེད་གོ་ཆོག་འབུམ་20་བྱས་ན་ཨེ་ཆོག་ཨེ། ད་རུང་ང་ཚོས་གྲི་ཀ་བྱེད་ཆོག་རེད། དེང་སང་འདི་འདྲ་རྙེད་རྒྱུ་ཡོད་མ་རེད། དེ་རེད། ཁྱེད་ངེས་པར་དུ་འདི་ཡག་པོ་བརྗོད་དགོས། ངས་རོ་གཅིག་འདི་རྒྱག་གི་རེད། དེ་རེད། ཁྱོད་སྒྲུབ་ཕྲུག་ཤེས་ཀ་དེ་ངོ་མ་སྐྱེ་དགོས་ས་རེད། མ་རྩ་ཡིན་ན་ཁྱོད་གཉེན་ཚན་རིམ་པ་ང་ལས་ལས་སྔ་རེད། གལ་སྲིད་ཁྱོད་ཤེས་ཀ་དེ་མེད་ན། ཁྱོད་ནུས་པ་བསྟན་ན་སྔ་ནས་དཔའ་ཚར་རེད། ད་ལྟའི་དོན་དག་ཚང་མ་འདི་འདྲ་མ་རེད་དོ། གཙོ་བོ་ཚ་ག་ན་ཆེ་དུ་ག་ན་ཤོབ་གི་དུ་ག་ན་ལན་གི་དུ་ལྟ་གི་རེད། གལ་སྲིད་འདི་མ་ཤེས་ན། ཁྱེད་དཔལ་ར་ལ་འདུག་ཐབས་ཡོད་མ་རེད། ཚེ་གཅིག་ལ་གོ་གནས་སྤར་ཐུབ་རྒྱུ་མ་རེད། ཁྱེད་མགོ་སྒུར་ཁྱེད་ཉིད་ཤེས་ཤེས་ཀྱི་རེད། ད་རེས་ང་ཚོས་དཔོན་པོ་ཆེན་པོ་གི་དོན་དག་འགྲུབ་སོང་ན། རྗེས་མ། གོང་ལ་གྲོང་ཁྱེར་དཔོན་པོ་ཡོད་དུས་རྒྱུ་ནོར་ང་ཡོད། ཤོག་ནོར་ཁྱེད་ཡོད། ང་ཚོ་མཐུན་བསྡད་ཡོད་རེད། དོན་དག་མི་འགྲུབ་རྒྱུ་ཡོད་མ་རེད་ཨ། འདི་འདྲ་བྱེད། ཁྱོད་ཀྱིས་མཉམ་པོ་བལ་པོ་ལ་གཅིག་འགྲོ། དོན་དག་འདི་འདྲ་ཆེན་པོ། ང་སྐད་ཆུང་གི་ཐག་ཆོད་ལ་མ་རེད། ངས་ཚང་མ་དང་གྲོས་ཅིག་བྱེད་ཀྱི་རེད། ཁྱོད་ངའི་སྐད་ཆ་སྒུག་སྟེ། ཞོ་ཆེན་བ། རེད་དེ། ད་ཁྱེད་ཤེས་ཟིན་གི་ཨ། འགྲོ། སྤྲོ་མ་ལངས། ཟ་མ་ཟ་དུས། ཚང་མ་ལ་ཟ་རྒྱུ་ཤོད་ནས་ཚོགས་འདུ་ཅིག་འཚོགས་ཀྱི་རེད། ཚང་མ་ལས་དོན་དག་གལ་ཆེན་ཅིག་བཤད་རྒྱུ་འགི། གྲོང་ཁྱེར་རྒྱལ་ཁབ་ཤ་ཁྲག་ཅུས་ཀྱི་ཅུས་ཀྲང་ཀྲུའུ་གིས་ང་ཚོའི་ཤང་ལ་སེམས་ཁུར་དྲང་མོ་བྱས་འདུག་ད་ལོ་ང་ཚོའི་ཤ་ཁྲག་ཚད་དེ་700000་རེད་འགི། མ་ཚད། ཅུས་ཀྲང་ཀྲུའུ་གིས་ང་ཚོ་ལས་400000་དམའ་ཆོག་མ་ཚད་དེ་ལས་དམའ་ཆོག་ཟེར། རེད་དེ་ཁོ་ལས་ཆ་རྐྱེན་གཅིག་འགི། དེ་ནི་ང་ཚོ་ད་བར་གྲོང་སྡེའི་ཚེ་ཞའོ་ཆིང་གི་མ་ཉེས་ཁ་གཡོག་གྱོད་དོན་ལ་མ་དགོས་ཟེར། འདི་འདྲའི་སྐབས་ལས་ངའི་ཆུང་གྲོགས། རྒྱལ་ཁབ་ཤ་ཁྲག་ཅུས་ཀྱི་ཅུས་ཀྲང་ངང་ནས་ཤ་ཁྲག་མ་གྱི་ཆ་རྐྱེན་བསྒྲིགས་ནས་ང་ཚོ་ལ་འཇིགས་སྐུལ་བྱས་རེད། ད་ལྟ། ང་ཚོས་དྲང་བདེན་རྒྱུན་འཁྱོངས་བྱེད་དོ། ཡང་ན་རུལ་སུངས་དང་ངན་ཚིག་དོ་ལ་འགོག་དགོས། ང་ཚོའི་སྔན་ལ་ཡོད་ཚར་ལེ་རེད། ཚང་མས་བསམ་འཆར་ཅིག་ཤོད་དོ། ངས་བསམ་ན། གལ་སྲིད་ང་ཚོས་རྩ་དོན་ཞུ་དགོས་ན། ཚེ་ཞའོ་ཆིང་ཚོ་སྡུག་མྱོང་བཅུག་རྒྱུ་མི་ཚད། གནད་ཆེ་བ་ནི། ང་ཚོའི་ཤང་ཡོངས་ཀྱི་མི་མང་ལ་སེམས་ཕམ་བཅུག་ལེ་རེད། དེ་ནས་མི་མང་རྣམས་ཀྱི་ཡིད་ཆད་འགྲོ་རེད་ཨ། ངས་བཤད་ན། གལ་སྲིད་ད་རེས་ང་ཚོས་འགོག་དགོས་གོ་ན། ང་ཚོ་བལ་པོ་ཤང་གི་གནས་ཚུལ་བཟང་པོ་དང་རྣམ་པ་ཡག་པོ་དེ་འཕྲོ་བརླག་རེད་འགྲོ་ཚར་ལེ་རེད་ཨ། རེད། དེ་ངོ་མ་རེད་ཨ། རེད། ཞའོ་ཧྥན་དང་ཀྲོང་ལགས་ཀྱིས་བཤད་རྒྱུ་བློ་མཉམ་ཚང་མ་ལག་པ་ཆོག། ཡ། ཚང་མ་བློ་མཉམ་ཐལ། འདི་འདྲ་ཞིག་ཐག་བཅད་གོ། ང་ཚོས་རྗེས་མ་གསལ་བཤད་བྱེད་རྒྱུ་ནི། མང་ཚོགས་ཀྱི་བསམ་འཆར་ཆེན་པོ་ཡོད་པའི་ཧྲིན་ཚོང་གྲོང་སྡེ་ཡིན། ཨོ། ཙེ་ཨོ་སི། ཅི་འདྲ་དེ། བློ་མཉམ་ཐལ། ཅི་བློ་མཉམ་ཐལ། ཤ་ཁྲག་700000་སྤྲད་རྒྱུ་བློ་མཉམ་ཐལ། ཡུལ་གྱི་གཤེད་མ་ངེས་པར་དུ་ཁྲིམས་ལ་བཞག་དགོས། ཨ་ཁེ། ངོ་མ་སྤྲད་ལེ་ཡིན། རེད་དེ་ཁྱོས་ང་ལ་ཆ་རྐྱེན་ཅིག་ཡ་ཟེར་དགོས། ངས་ཁྱོད་ལ་དྲིས། དཔོན་པོ་འདི་སུ་རེད། ཁོ་ལ་སྙིང་ཅི་ཐོག་རེད། ཁྱོས་ང་ལ་བརྗོད་དང་། ཁྱེད་ཅི་ཤེས་གི། ངས་ཁོ་འབྲས་བུ་ལ་ཉེ་གི་བྱེད་དགོས། ཨ་ཁེ། མ་བྱེད་མ་བྱེད་མ་བྱེད། ཅི་མ་བྱེད་ཟེར་ཡིན་ཨ། ཨ་ཁེ། བལ་པོ་ལ་ཤ་ཁྲག་700000་སྣན་དགོས་དོན་ཅི་རེད་ཨ། རྒྱུ་མཚན་ཅི་རེད་ཨ། ཁྱོས་ང་ལ་སྙིང་དེ་བརྗོད་དང་། ངས་འབྲས་བུ་ལ་ཁོ་ཉེ་གི་བྱེད་དགོས། ཉེ་མ་རེད། ཉེ་མ་རེད། མི་ཉེ་ད་ཅི་རེད། ཆུང་གྲོགས་ཆུང་གྲོགས། ངས་ཁྱེད་ལ་དོན་དག་བཤད། ཁོས་ཁ་ལོ་བ་ང་ངོ་ཤེས། ཟ་མ་གི་ས་དུ་ངོ་ཤེས་ཏེ། དེ་ནས་བཟུང་ངོ་ཤེས་ཏེ། དོན་དག་དེ་འདྲ་རེད། ཀྲུའུ་ཁ་ཅོ་ཁྱོད་ངན་འདུག་ཨ། དེ་དཔོན་པོའི་སྐད་ཆ་མ་རེད། དེ་ཁ་ལོ་བའི་དོན་དག་རེད། དཔོན་པོ་དང་འབྲེལ་བ་མ་རྩ་མི་ལེ་རེད། ཀྲུའུ་ཁ་ཅོ་ངས་ཁྱོད་ལ་ཟེར། དོན་དག་རྣམས་མ་བུད་ན་ཡག་རེད། བུད་ཚར་དུས་ཁྱོད་འགན་འཁུར་གི་རེད། དཔོན་པོ་ལ་འགན་ཅི་ཅི་ཡོད་མ་རེད། དེ་དེ་དེ། གཞུང་ཆེན་དབང་གཞུང་ཆེན་དབང་། ཨ་ཁེ། ཁྱེད་ང་ཤོག་ག་རུ་ཅི། ང་ཚོ་ཆུང་གྲོགས་ངོ་ལ་བལྟས་ནས་ང་ཤོག་ག་རུ་ཅི། ཨོ་ཆོ། ང་ཚོས་ཤ་ཁྲག་སྣེ་མོ་ཆོ་ཨུ་ས་འགི། མི་སྣེ་ཨོ། མི་སྣེ། ཀྲུའུ་ཁ་ཅོ། ཁྱོད་སེམས་ཆེན་པོ་རེད་ཨ། འདི་ནི་ཁྱོད་སྐད་རྫུན་མ་ཕ་ལེ་རེད་ཨ། ཁྱོད་ཨེ་ཤེས། ཁྱོད་འདི་འདྲ་བཤད་ན་དཔོན་པོར་གནོད་ཤེས་རེད། ཤ་ཁྲག་མི་སྣེ་ལ་ཨེ་ཡིན། མི་སྣེ། མི་སྣེ་ཀྱི་ཁེ་ཅོ་མི་ཚད། ང་ལ་མ་རུ་བྱེད་དགོས། ང་ལ་100000་མ་རུ་གྱིས། བལ་པོ་གི་ཤ་ཁྲག་སྤྲང་མོ་ཐོག་དང་ང་ལ་100000་མ་རུ། ཁྱེད་ང་ལ་སྡུག་མ་སྐྱེས་ན་ཨོ་ཆོག་དོ་ཨ། དེ་ནི་ཡ། སྣེ་རྒྱུ་མེད་ལ་མ་རྒྱུ་མེད། ང་ཝང་ཐན་ཧྲི་གི་ཁྱོད་ངོ་ལ་ལྟ་རྒྱུ་བྱེད། ཨོ་ཡ། ཨ་རོ། ཉིན་གུང་མ་འགྲོ། ང་ས་ཟ་མ་བཟོ་གོ། ངའི་ཟ་ཁང་ཆུང་ཆུང་དེ་ཚད་ཞིམ་པོ་ཡོད་རེད། ཨ་ཁེ། གཞུང་ཆེན་དབང་། ཁྱོད་ཟ་མ་ངས་ཟ་མི་ཕོད། ང་འགྲོ་ལེ་ཡ། ང་ཚེ་རིང་། ང་མགྱོགས་པ་འགྲོ་ལེ། ང་མགྱོགས་པ་བེ་འགྲོ་ལེ། ཨ་ཁེ་གཉིས་ཁྱོད་འདི། ང་ལ་ཅི་སྤྲོ་རྒྱུ་ལེ་རེད་ཨ། ཨ་རོ་ཁྱོད་བདེ་མོ། གོན་གྲོ་གོན་ཐུང་ཀླུ་ལེ་ཤི་ཉེ་ཁོ་ཨེ་ཡིན། ང་ཉེ་རྫོང་བོད་པ་ཤང་སི་གུ་ནས་ཡིན། ང་ཚོས་ཉོ་རྒྱུ་གནམ་གྲུ་སོ་སོའི་གློག་ཀླད་གོང་ཚད་དེ་ང་ཚོ་ཚ་སྐུ་ཚ་ལེ་ཨེ་ཡིན། སྐུ་ཚ་ལེ་ཡིན་ཨོ། འོ་ཡ། ང་ཚོས་ཚོགས་འདུ་བཙུགས་ནས་ཞིབ་འཇུག་བྱས་རྗེས་ཁྱོད་ཚོ་ལ་མགྱོགས་པ་ལན་རྒྱག་ཡོང་། འོ་ཡ། ཚེ་རིང་། ཞའོ་ཧྲི། ཨ། སུ་ཅིང་བ་ལགས། ཤང་དཔོན་རྒན་པ་ཀྲང་ཁོ་ཚོ་འགྲོ་ཚར་ཨ་དེ། ཁོ་དང་ཞའོ་སི་གཉིས་སྔ་མོ་ནས་ཤོག་ཁང་གྲོང་ལ་ཐེ། ཁོ་ལ་སྤྲད་ཀྱི་དོན་དག་དེ་ཁྱོད་སེམས་ནད་བྱེད་དགོས་མ་རེད། ཡོང་གི་ཤང་གི་མི་མང་རྣམས་དང་འབྲེལ་བ་བྱེད་རྒྱུ་དེ་མཁས་པ་སྤྲང་མོ་ཡོད་རེད། རྡོ་ཆས་བཟོ་གྲྭ་གཅིག་དང་གོས་ཆས་བཟོ་གྲྭ་གཅིག་ཤང་དཔོན་རྒན་པ་ཧུ་གིས་ཕྱི་ཕྱོགས་ཚོང་འགུག་དངུལ་འབྲེལ་བྱས་ཟེར་རེད། རྗེས་མ་ང་ཚོའི་ཤང་གི་ཤ་ཁྲག་ཚོང་འབྲེལ་ཆེ་ཡ་རེད། དེ་ལྟས་ངེས་པར་དུ་མཐོང་ཆེན་བྱེད་དགོས། ཉིན་འདི་དག་རིང་ཤང་དཔོན་ཧུ་ཏང་ཡོན་སློབ་གྲྭར་སློབ་སྦྱོང་ཚར་ནས་ཚུར་འོང་ལེ་རེད། ཁོ་བཙལ་ཚར་རྗེས་ལས་ཀ་འདི་ལས་མི་ཡོད་རེད། ངས་ཀྱང་ཁོ་འོང་རྒྱུ་སྒུག་བསྡད་ཡོད། ཁྱོས་སེང་སུང་གྲོང་སྡེའི་ཧྲིན་ཕོ་སྒོ་ལ་ཁ་པར་ཅིག་རྒྱག་ནས་ང་སང་ཉིན་ནས་ཁོ་ཚོའི་གྲོང་སྡེ་ནང་འདུག་ཡིན་ཟེར། ཨ་རོ་ཨ་རོ་སུ་ཅིང་བ་ལགས། ཁྱོད་ངོ་མ་འགྲོ་ལེ་ཡིན་འདུག་ཁྱོད་ཅི་ཟེར་སྟངས་ཡིན། ཁྱོད་ནང་ལ་ཤོག་དང་། ངས་ཁྱོད་ལ་ཟེར་རྒྱུ་ཡོད། ཞའོ་ཧྲི། དོན་དག་ཅིག་བཤད་རྒྱུ་ཡོད། ཧྲུའུ་ཅི་ཝང་ལགས། ང་ཚོས་ཟེར་རྒྱུ་ནི། ཁྱོད་ཀྱིས་ཧྲེང་ཚོ་གྲོང་སྡེའི་དོན་དག་དེ་ཕྱིར་འཐེན་ཅུང་བྱེད་ཆོག་ཨེ་རེད། ཁྱོས་ཁྱོད་ཚོ་ཟེར་ནས་སུ་ཟེར་ཡིན། ང་། ཀྲུའུ་རིན་ཀྲུའུ་ལགས། ད་དུང་ཤང་དཔོན་རྒན་པ་ཤོ་ཁོ་ཚོ་རེད། ཨོ། རྒྱུ་མཚན་ཅི་རེད། ཧྲེང་པོ་དགུའི་དོན་དག་ཐག་བཅད་རྒྱུ་འདི། ས་གི་སྒོ་རྒྱུ་ལས་ཚབས་ཆེ་རེད། ཧྲེང་ཚོ་གྲོང་སྡེ་འདི་སྔས་མ་གྲོང་སྡེ་གཉིས་ཡིན་རེད། གཅིག་ལ་ཧྲེང་ཚོ་ཟེར་རེད། གཅིག་ལ་ཁྲོན་ཚོ་ཟེར་རེད། གྲོང་སྡེ་ཆེན་པོ་བྱེད་དུས་མཉམ་པོ་བྱས་ནས་ཧྲེང་ཚོ་གྲོང་སྡེ་བྱས་ཟེར་རེད། མི་སུམ་ཆ་གཉིས་ཀྱིས་རུ་མི་ཧྲེང་ཟེར་རེད། ཁྱིམ་རྒྱུད་སྟོབས་ཤུགས་ཆེ་རེད། ཁོ་ལ་བུ་གཉིས་ཡོད་རེད། དེ་མིན་ད་དུང་ཡོད་རེད། ཚ་བོ་ལྔ་དང་ཡང་ཚ་བཞི་ཡོད་རེད། གྲོང་སྡེའི་ནང་ལ་ཚང་མ་ངན་པ་སྤྲང་མོ་ཡོད་རེད། ངས་འོང་དུས་སྤྲང་མོ་རེད། བདེན་པ་ཡིན། འགྲོ་མ་ཚ་དོགས་མེད། ཚོད་ལྟ་ཐེངས་རྗེས་ཁྱོད་ཚོ་གཉིས་ཁྲིད་ནས་སྲིན་པོ་དགུ་དང་འཛིང་རྒྱུ་དེ། བློ་ཐག་མ་རྩ་མེད་ནས་མ་འགྱུར་རུང་རྒྱུ་རེད། སྲིན་པོ་དགུ་འདི་ལྟ་བ་གྲོང་སྡེའི་ཀྲང་ཞི་ཕིང་དང་འདྲ་མ་རེད། ཁོས་གྲོང་སྡེའི་ཀྲི་ཧྲུའུ་བྱས་ན་ལོ་20་ལྷག་རེད། ཤང་དཔོན་དུ་འོང་ན་ཁོ་ལ་མི་སྐྲག་མི་ཡོད་མ་རེད། བཟུང་སོང་ནའང་བཟུང་ཐུབ་མ་རེད། ཁྱོས་ཟེར་རྒྱུ་ངས་ཤེས་ཏེ། ཁྱོས་ཟེར་ན་ང་ལྟོ་ཚད་སར་འགྲོ་དུས་བསད་མི་ཐུབ་ལ། རང་སྲོག་ཁོ་ཡང་བསད་ཨེ་ཡིན། འདི་ཟེར་སྟངས་རེད་པ། ཧྲུའུ་ཅི་ཝང་ལགས། ཁྱོད་རྩེད་ཚད་རེད། སྔས་མ་ཡག་མོ་རེད་ཡོད་རེད། རེད་དེ་དོན་དག་ཅིག་བོད་ཉིད་མ་རེད་ཨ། དགོས་ཀྱིན་ཡོད་མ་རེད། ཞའོ་ཧྲི། ད་ལྟ་ཚོགས་འདུའི་ཐོག་ངས་ཟེར་ཟིན་ཡང་། ད་ལྟ་ཡུན་རིང་གི་རུལ་སུངས་གཤེད་མ་དེ་ཡུལ་ལྗོངས་དང་ཡུལ་དགྲ་ཀྲུང་དབྱང་གིས་ཤེས་ཚར་ལེ་རེད། ངེས་པར་དུ་དོན་དག་འདི་མེད་བཅུག་གི་རེད། ཧྲེང་ཚོ་གྲོང་སྡེའི་གནས་ཚུལ་བྱུང་འཕེལ་ཁྱེད་ཚོས་ཤེས་ལེ་རེད། ང་ཚོ་ཤང་གི་དམིགས་བསལ་ཅན་གྱི་རེད། དེ་ཐད་ང་ཚོས་མགོ་མནན་དགོས་ན་དེ་ནི་ཧྲེང་ཚོ་གྲོང་སྡེ་ནས་འགོ་ཚུགས་གི་རེད། ཧྲེང་ཚོ་གྲོང་སྡེ་ཤན་གཅོད་ཐུབ་ན་ས་ཆ་དེ་མིན་གྱི་དོན་དག་དེ་ངས་ཐག་བཅད་ཐུབ་སྣང་ཤར་འདུག་རེད་དེ་འདི་སུས་འགོ་བཙུགས་གི་རེད། ཤང་གི་ལས་གཞི་དེ་མིན་འགྲིག་ལེ་མ་རེད། ཧྲུའུ་ཅི་ཝང་ལགས། ཁྱོས་ཟེར་རྒྱུ་ཚང་མ་ངས་གསལ་པོ་ཤེས་འདུག་ཀྲུང་དབྱང་གི་བསམ་བློ་ནོར་ཡོད་མ་རེད། རེད་དེ་གཞུང་རུ་ལ་བརྩི་དུས་ཁྱོས་ཤེས་རེད་ཨ། འབྲེལ་བ་སྣ་ཚོགས་ཡོད་རེད། གདོང་ཐག་འདྲ་རེད་ཨ། རེད། ཁྱོས་ཁོ་ཚོ་གི་གནས་ཚུལ་གསལ་པོ་དེ་ང་ལ་བཤད་ཚར་གྱི་འདུག་ངས་ཁྱོད་ལ་འདི་འདྲ་ཟེར་དགོས། ཁྱོད་དཔོན་པོ་མ་བསྐོས་སྔོན། རྫོང་ཐོག་ཁོ་ཚོ་ཁོང་གི་ཀྲུའུ་རིན་ཀྲོ། ང་ཚོ་བོད་པོ་ལ་ཅུང་མི་སྣ་སུ་གཅིག་འོང་ཟེར་རེད། ཁོང་གཉིས་ཉེ་རིང་རེད། མ་ཚད། རྫོང་ཐོག་གི་འབྲེལ་བ་སྤྲང་མོ་ཡག་ཟིན་གི། ད་ལན་དེ་སུ་ཡིན་ངས་ཁྱོད་ལ་ཟེར་ལེ་མེད། ཁྱོད་ཚོད་དཔག་བྱེད་དང་། ཡིན་ཏན་ཁོང་གི་ཀྲུའུ་རིན་ཏུའུ་དང་། སྲིན་པོ་དགུ་གཉིས་འབྲེལ་བ་ཅི་རེད། འབྲེལ་བ་ཅི་རེད། ཁོང་གཉིས་གྲོགས་བཟང་རེད། གཅིག་རྒྱག་གཅིག་ཡོད་རེད་ཨ། ཨོ། ངས་གནས་ཚུལ་འདི་ངོ་མ་མ་ཤེས། དེ་སྟེང་ཁྱོད་འདི་བཟུང་དགོས་ན། དེ་མིན་སྤྲོ་ལྷུང་འགྲོ་རེད། གལ་སྲིད་ཁྱོད་ལ་གནོད་བྱེད་མི་གཅིག་ཡོད་ན། ཁྱོད་སུས་གནོད་བྱེད་ཟིན་ཡང་ཤེས་མ་རེད་ཨ། རེད་དེ། གནས་ཚུལ་ངས་ཤེས་ཏེ། ཨོ་གོ། ཁྱོད་སྲིན་པོ་དགུ་ལས། ང་སང་ཉིན་གཏན་སྡོད་འོང་ལེ་མཛོད། ཏུའུ་ལགས། ཨ་ཤི། ངས་ཁྱོད་ཉུང་གི་སོང་དེ་ཨ། ཧྲུའུ་ཅི་ཝང་ལགས། ཁ་སང་ཁྱོད་ཅ་ལག་ཁུར་ནས་ངའི་སུ་ས་སོང་ཟེར་ཡིན། ཨ་ཁེ་བཤད་མི་དགོས། ཁོང་ཁྲོ་ལངས་ལུགས། ཨ་རོ་ངའི་བུ་མོའི་དོན་དག་འགྲུབ་དེ་ངས་བཀའ་དྲིན་གྱིས་ཁུར་གི་མ་རེད་དོ། དོན་དག་རང་ཞིག་ལུས་དགོས། འདི་འདྲ་ཞིག་རྗེས་མ་ངས་ཁྱོད་ལ་ཅ་ཁ་དེ་ཕུལ་ཤེས་ཡོང་ཨ། ཨ་ཁེ། ཡང་མིན་ན་འདི་འདྲ་ཞིག་ཁྱོད་ང་ལ་རྣམ་པ་ཚན་པའི་གོ་སྐབས་ཅིག་བྱིན་རོགས། དོ་དགོང་ངེད་གཉིས་མཉམ་པོ་ཁེར་མ་ཅི་འདུག་མི་དགོས་མི་དགོས། བསམ་པ་ཡོད་ལ་ཤེས། འདི་འདྲ་ཞིག་ལོ་མཇུག་རེད་ཡོང་དུས་ངས་ཁྱོད་ས་ན་དབྱར་ཟས་སྒོར་མོ་རྣམས་མ་བུ་ཚང་མ་སྤྲད་ཡོང་། དེ་དུས་ང་ཚོ་མཉམ་དུ་འདུག་ཡ། ཁྱོད་ཁ་ཉན། ཨོ་རེད། ཏག་ཏག་ངས་ཁྱོད་ལ་དོན་དག་ཅིག་དྲི་དགོས། ཁྱོད་ལ་དོན་དག་ཅིག་ཡོད་ཤོད་དང་། ངས་གོ་རྒྱུ་ཧྲེང་ཚོ་གྲོང་སྡེའི་སྲིན་པོ་དགུ་དེ་ཁྱོད་ཉེ་རིང་རེད་ཟེར། རེད་ཡ། ངའི་བུ་མོའི་ཨ་ནེ་འདུག་རོགས་རེད། ཅི་རེད་དེ། ཨོ། འདི་འདྲ་ཞིག་ང་ཚོ་ནང་འགྲོ་ནས་བཤད། ཨོ་ཡ། ཨ་རོ། ཀྲི་ཧྲུའུ་ཧྲེན་ཨེ་ཡིན། ང་ཤང་ས་ཁུལ་གྱི་དྲུང་ཡིག་ཤའོ་སི་ཡིན། ཨ་ཁི། བཀའ་བཀོད་ཅིག་ཤོད་དང་། འདི་འདྲ་རེད། ཤང་ཏང་ཨུ་ཡིས་གཞི་རིམ་རྩ་འཛུགས་འཛུགས་སྐྲུན་ཤུགས་སྣོན་བྱེད་ཆེད། དཔོན་ཁུག་སྤྱི་གཞུང་དང་པ་ཁ་གཉིས་ལེན་པའི་ལས་དོན་འཆར་གཞི་ལྟར། སང་ཉིན་སུའུ་ཅི་ཝང་ཁྱོད་ཚོའི་གྲོང་སྡེ་ལ་གཏན་སྡོད་བྱེད་རེད། དང་པོ་ཁྱོད་བཀོད་སྒྲིག་བྱེད་ཆོག་གོ། སུའུ་ཅི་ཝང་གིས་ལས་དོན་མཐུན་སྦྱོར་ཅི་འདྲ་བྱེད་དགོས་ཟེར་ལྟོས་ཤོག། དྲུང་ཡིག་ཧྲི་ལགས། ཁྱེད་ད་དུང་གསལ་པོ་ཅིག་བཤད་ན་ཨེ་ཆོག། བཀོད་སྒྲིག་ཅི་འདྲ་བྱེད། མཐུན་སྦྱོར་ཅི་འདྲ་བྱེད་གི་རེད། ཨ་ཁེ། ང་མི་གླེན་པ་སྤྲང་མོ་ཡིན་རེད། ལས་སྣོན་བྱེད་ཁོ་ཉན་མ་རེད་ཨ། ཁྱོད་ཟེར་ན། ལུགས་སྲོལ་ལྟར། ཁྱོད་ལས་དོན་སྙན་སེང་ཞུ། དེ་ནི་ལས་བྱེད་དང་མི་མང་རྣམས་ཚོགས་འདུ་ཚོགས་རེད་པ། ཁྱོད་འདི་ནི་ང་ལ་ཤེས་ཀྱི་རེད་པ། ཨོ། ཡ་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 ཡ། ཟེར་ནས་མི་དགོས། ངས་ཧྲུའུ་ཅི་ཝང་མགོ་ཤོག་ཤོག་བྱེད་ཡོང་ཨ། ཨོ་ཡ། ཨོ་ཡ། རྒན་མོ། རྒན་མོ། རྒད་པོ། ཅི་རེད། ང་འགྲོ་ནས་བརྡ་ཐོ་གཏོང་གི། ཁྱོད་ཚོང་ཁང་ནང་སོང་ནས་ཤོག་ཁུ་བོས་ཤོག། ཁོ་ཨུ་ཡོན་ཁང་ལ་ང་ཉོ་ཁུ་ཟེར། འོ་ཡ། ང་ད་ལྟ་བོས་འགྲོ་ཨ། ཏུའུ་ལགས། ང་ཚོ་བུ་མ་འཛིན་ན་མི་དོན་ཟེར་ལེ་རེད། མ་ཚད་ང་ཚོ་ལས་ལན་གྲངས་མང་གི་ཨ། དེ་མེད་ན་ངས་སོང་ཅི་ཐུབ་བྱས་ནས། ཁྱོད་ཐུ་བ་སྙོག་ཤིག་གི་དན་ཏོག་དེ་ཟེར་གྱི་མ་རེད། དེ་ངས་ཤེས་འདུག། ངོ་མ་བཤད་ན་ངས་ཟེར་རྒྱུ་གཅིག་ཡིན། ཁྱོད་རང་གིས་ཧྲིན་ཕ་སྒོ་ལས་ལྷ་བྱ་ཅིག་གཏོང་རོགས། མང་ཚོགས་ཀྱི་གདོང་ཡ་ཞིག་མ་ཐུག་མཛོད། ཤན་དང་ནོར་འཁྲུལ་ཡོད་ན་བཅོས་ཚར་དེ་རེད་ཚར་ལེ་རེད། འདི་འདྲ་བཤད་ན་ཁོ་རང་དང་ཤང་ཚང་མ་ལས་ཕན་ཐོགས་ཡོད་རེད། ཧྲུའུ་ཅི་ཝང་ལགས། ང་དང་ཧྲིན་པ་ཀོ་གཉིས་ཐུ་བ་མཉམ་གཤིབ་ཡིན་ན་ཡང་། ངོ་མ་བཤད་ན་ངེད་གཉིས་གཤིས་ཀ་འདྲ་མ་རེད། དུས་རྒྱུན་འགྲོ་རེས་སྤྲང་མོ་ཡོད་མ། མི་མང་གིས་བཤད་སྟངས་བཤད་ན། ཁོ་ནི་རྩེ་སྒོང་རེད། གྲོང་སྡེའི་ནང་ཧྲུའུ་ཅི་ལོ་བཅུ་ཕྲག་ཁ་ཤས་བྱས་ཡོད་རེད། ངོ་མ་ས་བདག་རེད། གྲོང་མི་རྣམས་ཀྱིས་ཁོ་གང་ལ་བྱོལ་དུས་དུས་ཁོ་མ་རྩ་ཐུབ་མ་རེད། ཁོ་ཚོ་གྲོང་པའི་ཚོང་ཟོག་ཚོང་ར་ཆུང་ཆུང་གི་ས་ཞིང་ལག་བརྒྱུད་དོན་དག་འདི་བཤད་ན། ཁོ་དང་ཁོའི་བུ་དེ། ཁྱོད་རྫོང་ཚོང་སྡེ་སྤྱི་གཉེར་ཁང་གི་ཧྲི་ཡུན་ཧུའུ་ཟེར་ཡིན། རེད། ཁོང་ཕ་བུ་གཉིས་རེད། ང་ས་ནས་རྔོན་པ་ངོ་བཞི་ཟིན་ཏེ། ཅི་ཉུང་ནའང་ས་ཡ་2་ཡོད་རེད། ཏུའུ་ལགས། ཁོ་ཚོས་རྔོན་པ་ངོ་བཞི་ལས་ཁྱོད་ཤེས་ཤེས་ཁ། ཁྱོད་ད་རུང་ཁོ་ཚོ་ལ་ལས་རོགས་བྱས་ཏེ། ངས་ཁོ་ཚོ་རྔོན་པ་ངོ་བཞི་རོགས་བྱས་རྒྱུ་དེ། གཅིག་ནས་ངོ་འཛིན་བསྡད་ཟིན་ཡིན། ད་འོང་གཅིག་ནས་རྫོང་དཔོན་རྐྱེན་རེད། ཁོ་ཚོའི་བར་གྱི་འབྲེལ་བ་དེ་ཁྱོད་གསལ་པོ་ཤེས་རྒྱུ་རེད། ཧྲིན་ཚོང་གྲོང་སྡེ་ཆུང་ཆུང་ཡིན་རེད་མ་སོང་། དེ་ནི་རྙོག་དྲ་སྤྲང་མོ་ཡོད་ལེ་རེད། ལྗིད་ཚད་མ་ཟ་ན་ཁྱོད་འཇན་མོ་ཡིན་མ་སོང་། ཁྱོད་སེམས་མ་འོང་ནའང་ཤི་ལ་ཁད་ཤི་ལེ་རེད། ཁྱོད་སོང་ནས་ཧྲིན་ཚོང་གྲོང་སྡེ་བསྟན་དུ་འགྲོ་རེད། ངོ་མ་བཤད་ན་ངས་ཟེར་རྒྱུ་དོན་དག་ནི་ཁྱོད་ཤེས་རྒྱུ་རེད། བརྡ་ཐོ་གི་གཏོང་ཡ། ཀྲི་ཝུའུ་ཡོངས་རྫོགས་དང་གྲོང་སྡེའི་ལས་བྱེད་རྣམས་ཟ་མ་ཟ་ཚར་རྗེས་ཚང་མ་ཨུ་ཡོན་ཁང་ལ་ཚོགས་འདུ་ཤོག། ཅིའི་ཆད་མི་ཆོག། ཚང་མ་འཛོམས་དགོས། གོ་སྲིད་ཨེ་ཡོད། ཨ་ཕ། ང་འབད་ནས་དོན་དག་ཅི། ཁྱོད་མི་ལས་ཕེབས་ནས་ང་ཚོ་གྲོང་སྡེ་ཕྱི་ནང་སོ་སོའི་གྲོང་མི་མཇལ་དེ་ནང་བརྡ་བརྒྱབ་ནས་དགོང་མོ་འདི་ན་ཚོགས་འདུ་ཚོགས་དགོས་རྒྱུ། ཨ་ཕ། འདི་ཁྱེད་གཏོང་སྟངས་ཞིག་ལས་མ་རེད་དོ། དེ་མི་ཟད། ཨ་ཕ། ངས་དེ་ཟེར་ལེ་མེད། ངས་ཟེར་རྒྱུ་ནི་འདི། རྒྱང་བསྒྲགས་ཡས་རེད། རྒྱང་བསྒྲགས་ཡས་དུས་ཁྱེད་འབད་བརྩོན་བྱེད་ཆོག་མ་རེད་དོ། ཨེ་རེད། ང་བཀའ་རྒྱུ་མ་ཟད། ངས་མི་ལེན་ལ་དོ་བ་སྒང་ཁོང་བཞིན་གི་རེད། ཁྱེད་ཟེར་ན་ཨེ་རེད། ངོ་མ་ངའི་ཕྲུ་གུ་ཤོང་པ་དྲང་མོ་འགྱ། འདྲ་ཕྲུག། ཁྱོད་ཟེར་ན། ངས་རྒྱང་བསྒྲགས་ནང་ནས་ཅི་འདྲ་བྱས་ནས་གྲོང་མི་མཇལ་དེ་ནང་ཚོགས་འདུ་ཤོག་ཟེར་གི་རེད་ཨ། ངས་ཅི་འདྲ་ཟེར་གི་རེད། ལ་ལ་ཤོག་ཟེར། ལ་ལ་མ་འོང་ཟེར། ཁོས་མཐུན་འགྲིག་མིན་གི་ཟེར་རེད། ཨ་ཕ། ཁྱེད་ང་ལ་མིང་ཐོ་ཞིག་ཁྱེར་དང་། ང་དང་མི་ལེན་གྱི་ཁྱིམ་ཚང་རེ་རེ་ལ་ཁ་བརྡ་མིང་ཐོ་ཅི་འགོད་གི་རེད། ང་ཚོའི་གྲོང་སྡེའི་ནང་ཉེ་རིང་སུ་ཡིན། མ་གཞི་སུ་ཡིན། གཙོ་ཆེ་བ་སུ་ཡིན། ཁྱོད་མི་ཤེས་ལེ་རེད། དེ་ནི་ཚུལ་དང་ཐེངས་ཁོ་ཚོ་ཤོག་ཟེར་གྱི་མེད་པ། ཁྱེད་ནི། ཚེ་གཅིག་ལ་ཨ་ཞང་འདྲ་ཤོང་པ་རེད་ཐུབ་མ་རེད། ཁོས་ང་ལ་བྱིན་ན། ཁོ་ཁྱོའི་བུ་ངོ་མ་རེད། ང་ཁྱོའི་བུ་ངོ་མ་མ་རེད་དོ། ང་གད་སྙིགས་ནང་ནས་རྙེད་ཟིག་རེད། གཞན་གྱི་གཞི་ཟིག་རེད། དེ་ནི་ཁྱེད་ཁོ་ཉོས་ཤོག་ཁྱོད་ཕར་ལོག་སོང་། ཁྱོད་འགྲོ་ལེ་ཡིན། འགྲོ་འགྲོ་འགྲོ། ངས་ཟེར་རྒྱུ་བདེན་པ་ཡིན། ཁྱེད་ཐུགས་རྒྱུས་མངའ་ཆེ་ཤོས་ཤིག་རེད། འདྲེ་ཕྲུག་ཁྱོད། ཧུམ།